ང་ཚོ་འདི་བོད་སྐད་ཀྱི་ལམ་ཐད་གཏོང་བྱེད་མཁན་ཡིན་པ། རེད་རེད་རེད། ཁྱེད་རང་མཇལ་མྱོང་ཡོད། དེ་ནས་དྲ་ལམ་སོ་སོ་ན་འདི་ཕར་ཁི་མ་ཡིག་དང་དེ་ནས་བོད་ཀྱི་སྲོལ་རྒྱུན་རིག་གནས་འདི་མོ་གི་ཐད་གཏོང་ན་ང་ནམ་རྒྱུན་མཇལ་མྱོང་། ལགས་སོ་ལགས་སོ། སྐུ་ཚེ་རིང་། ཡ། དེ་ང་ཚོ་འདི་ས་ཡུལ་སྲོལ་གོམས་གཤིས་རེད། དེ་ཚོ་ཁྱིམ་ནང་ལོགས་ནས་མི་རེད། ཁང་པ་རེད། དེ་ཚོ་ནང་ལོགས་དུ་བསྟན་ན་སྟབས་བདེ་བོ་ཡོད། སྟབས་བདེ་བོ་ཡོད། ད་ངའི་ཚང་འདྲ་ཟིན་ན་ཡང་འབྲོག་པ་རེད་མོ་ན། དེ་ནས་འདི་ན་ནམ་རྒྱུན་ཡོད་ནི་མ་རེད། དེ་ནས་ཁ་ན་ཡོད་ནི་ད་ནང་ང་སོང་འདུག་ད་ན། དེ་ནས་ད་རུང་འདི་ན་ཆི་ཟེར་དགོས་ནི་ད་ཅིག་བྱ་བ་དེ་མོ་ང་ཚོ་གི་ཕ་ཡུལ་གི་འགྱོ་སྟངས་འདྲ་མི་འདྲ་ཡོད། ཨོ་ལགས་སོ། རེད་རེད་རེད། ཨོ་ཡ། ད་འདི་ཉི་མ་གནའ་གི་ཁང་པ་རེད། དེ་ནས་ཅིག་ཆི་ཟེར་དགོས་ནི་རེད་ཅིག་འདི་ནི་ཧ་ཅང་སྟབས་བདེ་བོ་རེད། ཁང་པ་སྐྱིད་པོ་འདུག་བ། ཁང་པ་ད་འདི་མོ་འདྲ་ཟིན་ན་ངེད་ཀ་ཟོག་མང་ནི་རེད་རེད། དེ་ཚོ་དེ་ནས་ཟོག་མང་ན་ཟེར་གྱི་དེ་གི་ཟོག་ཆ་ག་དེ་གི་གསོ་སྐྱ་གི་དེ་ནས་རྩྭ། དེ་ཡང་ང་ཆ་གྲ་སྒྲིག་ཡེད་དགོས་ནི་རེད། ལགས་སོ། དེ་གི་རྩྭ་འདྲ་ཟིན་ན་འདི་ལྟག་ག་ན་བཞེངས་འོང་ནི་རེད། འདི་ན་རྩྭ་ར་མེད་ད་དེ་གི་ཡང་བྱ་རེད། དེ་གི་འདི་ན་ཡ་ར་ཚ་རེད་ད་ཟོག་གི་དེ་གི་ཟོག་གསོ་སྐྱ་དགོས་ནི་རེད། དེ་གི་ཟོག་གི་དེ་གི་ང་ཆ་གི་དེ་གི་འབུད་རྒྱུ་གི་ཁ་མ་ད་ཁར་སང་དེ་རིང་ན་དེ་གི་ཤིང་འབུད་རྒྱུ་ག་དེ་གི་ཤིང་གཙོ་བོ་ལྕི་བ་ཡིན་ནི་རེད། ཟོག་གི་ལྕི་བ་དེ་ང་ཆོ་ཉེ་ཧོར་དེ་རེད་མོ་ན། ལགས་སོ་ལགས་སོ། རེད་རེད། བཏང་ཡ་རེད། ཨོ་འདི་ནི་ཡ་རེད་བ། འདི་ནི་ད་འདི་ཉི་མ་ན་ཁང་བ་རེད། ཡ། འདི་ནི་ཡ་དེ་ཚོ། ཡ། ཡ་དེ་ལ་ཆུ་ད། ད་འདི་ད་ངེད་ཚང་སློབ་མ་བཟོ་ནི་རེད་དེ། ད་ཆ་ག་ཡང་ཅིག་འདི་ དགའ་ཕྱོགས་རེད། དགའ་ཕྱོགས་འདི་གླུ་བ་འདི་མོ་རེད་ད། ལགས་སོ་ལགས་སོ། དེ་ཉལ་ས་རེད་བ། ཉལ་ས་རེད། འདི་འདྲ་ཟིན་ན་འདི་ཉལ་ཁྲི་དེ་ཡིན་ན་རྙིང་ངན་པ་ཟིན་ནི་རེད། ཨོ། ད་ག་རྙིང་ང་ཟིན་འདི་ངས་དེ་གི་འདི་ཁྲི་ཆ་གི་ད་རེད་ད་ཟེར་དཀར་བོ་ཡིན་ནི་རེད། འདི་ཉི་མ་གནའ་གི་ཉལ་ཁྲི་ད་ང་ཆོ་བོད་གི་ཤིང་བཟོ་ད་གི་ལས་ནི་དུང་ཟེར། ལགས་སོ་ལགས་སོ། འདི་ག་རེ་ཟེར་གི་རེད། དེ་འདུག་ས་རེད་བ། ཨོ། དེ་ནས་ཁྱེད་ཚང་ལ་ཁྱིམ་མི་ག་ཚོད་ཡོད། ངེད་ཚང་ཁྱིམ་མི་མཉམ་དུ་ལྔ་དྲུག་བཟོ་ནི་རེད། དེ་ནས་གཉིས་དེ་བླ་མ་དང་ཇོ་མོ་རེད། དེ་ནས་དེ་གི་ན་གསེར་རྟ་འདྲ་གི་མི་ར་བཞི་ཡོད་ནི་རེད། ལགས་སོ་ལགས་སོ། དེ་ནས་ང་ཨ་མ་དང་སྲིང་མོ་ད་རེད་དེ་ཚོ་དེ་གི་འབྲོག་ན་ཡོད་ནི་རེད། དེ་ནས་ང་དེ་རིང་འདི་ན་ཡོང་ལས་ཀ་ཡིན་འགྲིག་ཡོད། ངེད་ཚང་ཤ་ཉེ་ཅང་འདི་ན་ཡོད་ནི་རེད། ཨོ་ཤ་ཉེ། ཁོང་ཚོ་སྐད་བཏང་ན་འགྲིག་གི་རེད། ཁོ་མོ། ང་ཚོ་ཚང་མ་སྐད་ཆ་འདྲ་རེད། ཡ་ཤོག་ཨ། ཁོ་དྲི་མེད་ངོ་ཚ་རེད་ཤོག་སྐྱོན་མ་རེད། སྐྱོན་མ་བྱུང་། བྲོ་བ་བྲོ་ནས་བྲོ་བ་བྲོ་ནས་རེད་རེད། སྐྱོན་མ་རེད། ཤི་ཤི་ཤི། སོང་སྐྱོན་མ་རེད། སྐྱོན་མ་རེད། ཡ་ཤོག་དེ་བྲོ་བ་རེད་བྲོ་རྒྱོག་གི་ཟེར་ཡ་དེ་སྐྱོན་མ་རེད་ཡ་ཅིག་དྲག་མ་རེད་ཡ། ཁྱོད་ཁ་ངོ་ནི་མ་བབ་ན་ཉན་དེ་ཅིག་བྲོ་བ་བྲོ་ནས། སྟབས་བདེ་པོ་ཡོང་ན་ཡང་ང་ཚོ་དེ། ཨོ་ད་འདི་ན་འདི་ན་མ་རེད་བ། ཨོ་ཁོང་དེ་ས་རེད། ཨོ། ཁོང་ངའི་ནག་མོ་རེད། ཨོ་ལགས་སོ་ལགས་སོ། དེ་ན་འདུག་ཆོག་ར། ཨོ་ད་ན་འདུག་ཆོག་ཨོ་ཡ། ཨོ་ད་ཅི་ཅོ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 ། གེ་ཡོང་མ་རེད། ཁོང་ལ་དེ་ག་རེ་ཟེར། ཨོ་ཡ། དེ་ཁང་པ་དེ་རྙིང་པ་རེད་བ་ལ། ཁོང་ཁང་པ་དེ་རྙིང་ང་ངན་པ་ཡིན་ནི་རེད། འདི་རེད། འདི་ཆ་ག་ཉི་མ་ན་འདི་ཤི་གི་དགོས་ནི་རེད། ཨོ་ལགས་སོ། དེ་མོ་རེད། ཨོ་ཁང་པ་རྙིང་པ། རྙིང་ང་ད་འདི་ཁང་པ་དེ་ཕྱིར་གནའ་ཡིན་ན་ངས་དེ་གི་ད་འབྲོག་པ་རེད་མོ་ན། དེ་གི་འབྲོག་ཐོག་ན་ཡོད་ནི་རེད། ལགས་སོ། དེ་གི་ངའི་སྲིང་མོ་ཡོད་ཀ། ངའི་སྲིང་མོ་འདྲ་ཟེར་ན་དེ་གི་སློབ་གྲྭ་འགྱོ་དགོས་ནི། སློབ་གྲྭ་འགྱོ་དགོས་ནི་ང་ཆོ་འདི་ན་ཨ་རི་ང་ཆོ་འདི་གྲོང་བ་དེ་ནི་ང་རྒྱ་གི་ན་ཚུར་འོང་བོད་གི་ན་རྫོང་ཞབས། རྫོང་ཞབས། དེ་གི་སྟོད་རྫོང་གི་དེ་གི་ཞབས་ས་ལ་ཆེ་བ་དེ་གི་རྫོང་ཞབས་ཟེར་ནི་ཡིན་ཟེར་དེ་མོ་བཤད་སྲོལ་ཡོད། ལགས་སོ། དེ་གི་དེ་ན་སློབ་གྲྭ་ཟེར་ནི་དེ་སློབ་གྲྭ་དེ་ནི་ང་དེ་གི་ང་ཆོ་འདི་ས་གནས་གི་ཡིན་ན་སློབ་གྲྭ་ན་སོང་ན་དེ་གི་ད་སློབ་གསོ་མི་ཐུབ་དེ་གི་རྒན་ཡོད། དེ་ཆུང་རྒན། དེ་གི་དེ་སློབ་གྲྭ་ནང་སོང་ནས་དེ་ནས་དེ་གི་ངའི་ཨ་མྱེས་ཡོད་ཀ། ད་ཨ་མྱེས་གི་ཁང་འདི་དུ་དུ་དེའི་སྐར་ཁུང་འདྲ་ཟེར་ན་འདི་ཁང་དུ་ཆི་ཟེར་གོ་ནི་རེད། སྟབས་བདེ་གི། འདི་ནས་ཨ་ར་སློབ་གྲྭ་སྐྱེ་ས་བདེ་གི་དུ་མོ་ཟེར་ད་འདི་ཁང་དུ་ཉོ་བཞག། ལགས་སོ། དེ་ནས་ང་ཚོ་འབྲོག་པ་ཡིན་ནི་ད་དེ་མྱི་ཟེར་གྱི་ད་རིམ་གྱིས་རིམ་གྱིས་དེ་ནས་ཡང་མ་ར་དགུན་ཁ་འདི་ན་ཡང་དབྱར་ཁ་ཡར་ར་སོང་ཡང་དུ་མོ་འདྲ་ཟེར་དེ་ན། ཨོ་ཡ། དེ་ཟེར་དབྱར་ཁ་འགྲོ་ས་དེ་སང་འདྲ་ཟེར་ན་ཡར་ཡི་གི་སྒང་ན་ཡོད་ནི་རེད། ད་ལྟ་ག་ན་ཡོད་ད་ན། ད་ལྟ་འདི་ཡར་སྒང་ན་ཡོད་ནི་རེད། ཨོ་སྒང་། འབྲོག་པ་དེ་ཟོག་མང་ནི་རེད། དེ་མཛོ་མོ་འདྲ་དུ་མོ་ཡོད་ནི་རེད་ན། མཛོ་མོ་མང་ནི་རེད། ལགས་སོ། དེ་ནས་མཛོ་མོ་ཆ་ག་ཡང་འདི་ན་འདུག་ན་དེ་གི་ང་ཆོ་གྲོང་བ་གི་དེ་གི་ཞིང་རྨོ་ནི་རེད། ཞིང་རྨོ་ནི་རེད་ལེ། དེ་ནས་ཞིང་རྨོ་ཚ་དེ་ལོ་ཏོག་འདྲ་ད་འབྲུ་རིགས་འདྲ་འདྲ་མི་འདྲ་བ་ལེ་ར། རེད་ལ། དེ་ནས་དེ་ར་བརྒྱབ་དུས་ར་གི་ནང་དུ་མཛོ་མོ་ཆ་ག་འགྱོ་དེ་གི་དེ་ནས་ཚོ་ཟ་དེ་མོ་ཡིན་དུས་དེ་གི་ཡང་ཚང་མ་གནོད་སྐྱེལ་ནི་རེད། དེ་གི་དབྱར་ཁ་ཡར་ར་འགྱོ་དུས་དེ་གི་དགུན་ཁ་འབྲུ་རིགས་ཚང་མ་མ་ར་བཅད་ཚར་ཚང་མ་དེ་ཡི་ཚར་དུས་ང་ཚོ་མར་ཡོང་དུས་དེ་ནས། ཨོ་ལགས་སོ། དེབ་དེ་ལ་དུང་ཟེར། ཨོ། དེ་ང་ཚོ་འདི་ནས་རྒྱུས་ལོན་བྱེད། འདི་ནས་རྒྱུས་ལོན་ད་འདི་འདྲ་ཟེར་ན་ཅིག་ད་ང་ཆོ་སྟབས་བདེ་གི་དེ་གི་མཆོད་ཁྲི་རེད། དེ་གི་མཆོད་ཁྲི། གནའ་འདྲ་ཟིན་ན་དེ་གི་འདི་ནང་མཆོད་པ་བཤམས་ས་དང་འདི་ནང་ན་ལྷ་ད་རེད། དེ་ནས་འདི་ན་བརྒྱད་སྟོང་བ་ཟེར་གྱི་འདྲ་འདྲ། དེ་ནས་ད་འབུམ་ཟེར་ནི་འདྲ་འདྲ། ང་ཆོ་འབུམ་དུམ་པ་12་ཡོད་ཀ། དེ་ལ་སོགས་པ་གི་མཆོད་པ་བཤམས་ས་རེད། དེ་ན་ཡང་མཆོད་པ་བཤམས་ནི་རེད། ང་ཆོ་ངེས་སང་གི་འདི་འདྲ་སྟབས་བདེ་ངན་པ་ནི་ད་ཆི་ཟེར་དགོས་ནི་རེད། དགུན་ཁ་ཟིན་ན་ཟིག་དབྱར་ཁ་ལ་འདུག་ནི་མ་རེད། ད་ཅི་ལས་ཀ་འདྲ་ཞོར་ལས་འདྲ་དུ་མིན་དུ་མིན་འགྱོ་དུས་འདི་ན་དྲི་མེད་ཐོན་ནི་རེད། ལགས་སོ་ལགས་སོ། ད་གི་འདི་འདྲ་ཟིན་ན་ད་ཉི་མ་ན་གང་ད་འདི་ཉོ་ཡོང་ཁྱེད་ཚོ་ནས་ལྟ་བ་ར་ལ་འདི་ད་ཅིག་ཆི་ཟེར་དགོས་ནི་རེད། གོ་ད་རྒྱ་འདྲ་འདྲ་དེ་ནས་དྲི་རྒྱ་འདྲ་འདྲ་ཐུག་ལ་ལས་མང་མྱོང་རེད། ད་འདི་ལོ་མང་པོ་རེད་ཡོད་ནི་རེད། ད་འདི་འདྲ་མ་བྱ་འདི་མི་ནོག་པ་རེད་ཚ་ཟ། ལགས་སོ། དེ་ནས་ད་འདི་ཆ་ཚོ་མ་རྩ་ཡང་འདི་མི་ནོག་པ་ཡིན་ནི་རེད། དེ་ནས་ད་རེད་ཟ་རྙིང་པ་རེད་བ། རྙིང་པ། དེ་ནས་འདི་ནང་འདྲ་ཟིན་ན་ད་འདི་འདྲ་ཟིན་ན་བང་ཁང་རེད། ཉི་མ་ང་ཆོ་ཕ་ཡར། ལྟོ་འདྲ་ཟིན་ན་དེ་གི་མང་ཆེན་གི་དེ་གི་བོད་གི་ཤིང་ཁང་ཟིག་ཚར་ནས་བཟུང་སྟེ་ཚང་མ་བང་ཁང་། དེ་བང་ཁང་དུ་ད་འདི་མོ་ཡི་ཕྱོགས་རེ་རེ་ཕྱོགས་རེ་འདི་མོ་ཡི་མར་སྐྲ་སྟོན་གྱི་ནི་རེད། ད་འདི་མོ་ཡི་མར་སྤྲད་ལ་རེད་ལེ། དེ་ནས་སྤྲད་ཚར་ཀ་དེ་ཆི་ཟིག་ཁྱད་ཆོས་ནི་རེད་ཟེར་ན་མི་ཆུ་ས་འགུལ་ཐོན་ཁ་ས་འགུལ། ཨོ་ས་འགུལ། ས་འགུལ་ཡོང་ནི་རེད་ལེ། དེ་ནས་ས་འགུལ་ཡོང་ཚར་དུས་དེ་ནས་དེ་ས་འགུལ་དེ་རྒྱུག་དེ་འདི། འདི་མོ་ཕ་གི་ད་དེ་ནས་མ་ར་འདི་མོ་ལོག་འགྱོ་གི་མ་ཟད། འདི་མ་ར་སྟབས་ནས་ཟེར་གྱི་དེ་འདི་མོ་མ་ར་བྱ་བ་སླེབས་འགྱོ་གི་ལ་ཡོད་ནི་མ་རེད་འདི། དེ་ཁྱད་ཆོས་གཅིག་ཡོད་ནི། དེ་ནས་ཁྱད་ཆོས་གཅིག་དེ་ཆི་ཟིག་རེད་ཟེར་ན། ད་འདི་འདྲ་ཟེར་ན་ད་ཁྱོད་འདིའི་ཁང་པ་འདི་མ་ར་བཤིག་ནས་ཁྱོད་ཁང་པ་གསར་པ་ཟིག་ལས་བསམ་ན། དེ་ནས་ཡང་ཁྱོད་འདི་མ་ར་བཤིག་ནས་ཟེར་གྱི་དེ་འདི་རྡོག་རེ་རྡོག་རེ་ཡར་ར་ཕུད་ནས་དེ་ནས་ཁྱོད་ས་ཆ་ཁ་ཁ་ཟིག་ལ་སོང་ནས། དེའི་ཁང་པ་དེ་སྤྲད་ན་ཡང་འདྲ་འདྲ་སྤྲད་ཁ་ཉན་ནི་རེད། དེ་ལས་ཁ་ཉན་ནི་རེད། དེ་འདྲ་ཅིག་རེད། ཁང་པ་དངོས་གནས་དྲང་གནས། ལྷ་ཁང་འདྲ་ཐང་ཁ་འདྲ་ད་ཅིག་དུ་མོ་དེ་ནི་རེད། ཨོ། དེ་ཡང་སྟོང་ལྟར་ཏེ། མི་སྐྱོན་ད་སྐྱོན་ནི་མ། དེ་ནི་འདི་ཚོ་ཚང་མ་ད་ང་རང་གི་ཅིག་ཆི་ཟེར་དགོས་ནི་རེད་ཅིག་ཡི་གེ་འདྲ་རྣམས་ཀྱི་དུ་མོ་རེད། ཨོ་ལགས་སོ་ལགས་སོ། སྒྲ་སྙན་འདུག་བ་དེ། ས་རེད། སྒྲ་སྙན་ན་ཅི་མི་བཞེངས་ནི་རེད། ད་ངས་ས་ཁ་ཡིན་ནི་འདི་ཁྱི་ནི་ང་འདི་ཡི་ཁ་གདོང་མི་ཤེས། དངོས་གནས། དངོས་གནས་མི་ཤེས། དེ་དེ་ཤེས་འདུག་བ། ཡི་ཁ་མི་ཤེས། ད་འདི་ཆ་སྒྲ་ངན་པ་འཆུག་ཡོད། ལགས་སོ་ལགས་སོ། ངས་ས་ཆ་ནི་ཙི་ཆ་གཏོང་མི་ཤེས། ཁོང་གི་དེ་ཤ་ཉེ་ཁོང་རོ། ཁོ་མ་ཁོ་ངའི་ཕྱིར་རྒྱབ་ཁ་ནི། ཨོ་ཁོ་དེ་སི། ཡ་ཡ། དེ་ནི་དུ་མོ་རེད། ཨོ་ལགས་སོ་ལགས་སོ། ཡ་དེ་ནི་དེ་ནང་ལ་ཇ་ག་འདྲ་འདྲ་ཅིག་འདྲ་འདྲ་ཇ་ས་ཅིག་ནང་ལ་ཅིག་དེ་ཨོ་ད་དེ་ནང་ལ་ཡང་། འབྲོག་ས་ནས་མར་ཡོང་ནི། འབྲོག་ས་ནས་མར་ཚང་མ་ཁུར་ཡོང་ནི། ལྟད་མོ་འདྲ་ཡོད་ས་རེད་བ་འདི་ནང་། ཨོ། དེ་ནས་ད་ང་ཚོ་བོད་པ་གི་ཅིག་ཉི་མ་གནམ་ནས་ཇ་སྤྲོད་ས། ཨོ་འདི་ན་འདི་ན་འདུག་ཇ་སྤྲོད་ས་འདྲ་ཟིག་ན་འདི་ཇ་སྤྲོད་ས་ཡིན་ན་ཆོག་ནི་རེད། དེ་ནས་ཉི་མ་གནམ་ནས་ད་ཆི་ཟེར་གོ་ནི་དེར་ཚང་འདྲ་ཟིག་ང་ཚོ་ཚང་མ་འཕྲུལ་ཆས་ནང་གི་དཀྲུག་ནི་རེད་ན། ད་ཉི་མ་གནམ་འདྲ་ཟིག་ན་འདི་ནང་མར་འཕངས་དེ་ནས་ཚྭ་བཏབ་དེ་གི་འོ་མ་བླུགས་དེ་གི་ཇ་བླུགས་ནས་ཟེར་གྱི་དེ་གི་ཇ་དཀྲུག་ས་རེད། འདི་ཇ་དཀྲུག་ས་རེད། ཨོ་ལགས་སོ་ལགས་སོ། ཇ་དཀྲུག་དཀྲུག་མདོང་ཟེར་ནི་རེད་ང་ཚོའི་སྐད་གི། ཨོ་ཡ་དེ་དུ་མོ་ཚོ་ཡོད་ནི་རེད། རེད་རེད་རེད། འབྲོག་གི་ཅ་ལག་མང་པོ་ཟིག་ན་མེད། ཨོ་འདི་རྙིང་པ་རེད་བ། འདི་རྙིང་པ་རེད། འདི་ཚོ་སར་རྫ་རེད། འདི་སར་རྫ་འདྲ་ཟིག་ན་ད་འདི་ཆ་སར་རྫ་ཉི་མ་གནམ་འདྲ་ཟིག་ན་ད་ཅིག་ང་ཆོ་དེར་ཚང་ཅིག་ད་ཅིག་སྐྱུ་རོ་སྐྱུ་རོ་ཡོད་ཀ་སྐྱུར་པོ། དུ་མོ་འདྲ་འཇོག་ས། དེ་ནས་ཅིག་ད་འདྲ་མི་འདྲ་བླུགས་ས། དེ་ནས་འདི་འདྲ་ཟིག་ན་ད་ཡང་སྐྱུ་རོ་འཇོག་ས། དེ་ནང་སྐྱུ་རོ་སྙིགས་ས། སྐྱུ་རོ་ཟེར་ན་གོ་ད་ཡུངས་མ་ཡོད་ཀ། ཨོ་ཡུངས་མ་གི་དོན་ཡུངས་དཀར། འདི་ནང་ན་བླུགས། ཡུངས་དཀར་འདི་ནང་ན་བླུགས་ནས་ཟིག་གི་དོ་ཞག་མ་ཁ་ཤས་རེ་ལ་བཞག་ན་དེ་ནས་སྐྱུ་རོ་ང་ཆོ་ཕོ་ལོག་ཟ་ཟིན་དེ་ན་དོ་ཚོ་ཚང་མ་འདི་ནང་ན་དུ་མོ་ཡོང་ནི་རེད། ཨོ་ལགས་སོ་ལགས་སོ། ཁང་པ་རྙིང་པ་སྤྲང་མོ་རེད་ཚར། ལགས་སོ་ལགས་སོ། ཡ་ཡ། ཁང་པ་རྙིང་པ་རེད་འདུག་འདི་ཕར་ལྟ་ཡོང་གི་ཅེ་དང་པོ་ནི་འདུག་བ། ད་འདི་ནི་སྤྲང་མོ་རེད་ཚར། ར། ནང་ལོགས་ཚོ་དེ་འདྲ། ཨོ་ལགས་སོ། དེ་འདི་ད་ལོ་ལོ་སར་ཁ་ང་དུ་མོ་དྲ་ལམ་ན་མྱི་ཚོ་ཚང་མ་སླེབས་ཡོད་ད་ང་དུ་མོ་ཟིག་ལས། ཨོ་གནམ་ལོ་ གནམ་ལོ་གསར་བ་དགའ་བསུ་ཟིག་དེ་སུས་བྲིས་རྒྱུ་རེད། དུ་ང་ལས་ཟིག་ཁྱེད་བྲིས་རྒྱུ་རེད་བ། ཨོ་དེ་ཡང་ཡག་པོ་བྲིས། ད་ལོ་ཆི་ཟེར་གོ་ད་ཅིག་དྲ་ལམ་སོ་སོ་ན་དུ་མོ་སླེབས་ཡོད་ཀ། དུ་ཅིག་རང་གི་སློབ་སྦྱོང་ཟིག་གི་ཚ་ད་རང་ལོ་སར་ཁ་ད་དེ་དཔེ་ཡག་པོ་བྲིས་ན་ལོ་སར་རང་རང་ལ་སྐྱིད་རོགས། ལོ་སར་ཁ་ལག་སྐྱིད་དུ་མོ་ཟིག་རེད། དེ་ནས་ཁྱེད་ནམ་རྒྱུན་ས་ལས་ག་ནས་ན། ང་ནམ་རྒྱུན་ཅིག་ད་ཐེངས་རེ་ཅིག་ས་ཆ་ཁ་ཁ་ཅིག་དུ་མོ། ད་བྱ་བ་ཆི་ཟིག་ན་དུ་མོ་སྒྲུབ་ན་དེ་ནམ་རྒྱུན་ནས་ན་ང་ཆོ་འདི་གྲོང་པ་ནང་དེ་ནས་འདི་ཉེ་ཕྱོགས་ན་ད་གཉེན་སྟོན་འདྲ་དུ་མོ་ད་སྟོན་མོ་འདྲ་དུ་མོ་ཡོད་ཀ། དུ་མོ་དང་ལ་མདོ་འཛིན་འདྲ་འདྲ་དེ་ནས་དྲི་མེད་རེད་དུ་མོ་ཡིན་འདྲ། ཁོང་ནི་གཏམ་བཤད་པ་རེད་འདུག་གཏམ་བཤད་པ་ཟེར་གྱི་མ་རེད། མདོ་འཛིན་པ་དུ་མོ་འདྲ་ཟེར་གྱི་མ་རེད། ཨོ་ལགས་སོ་ལགས་སོ། དེ་ནས་དང་པོ་ཁོང་གི་མདོ་འཛིན་ཅིག་བྱས་ན་ཡོང་གི་རེད། མདོ་འཛིན། མདོ་འཛིན་ཡང་ད་ཅིག་གྲ་སྒྲིག་འདྲ་ཡིན་མེད་གི་ན་ཅིག་གྲ་སྒྲིག་དགོས་མ་དེ་ཁ་བརྡ་དེ་ཅིག་ཐད་གཏོང་ནང་ལོགས་སུ་ཁོང་རྣམ་པ་ཚོ་ལ་རྟེན་འབྲེལ་གྱི་ཚོར་དེ་འདྲ་ཅིག་ཁ་བརྡ་ཅིག་ཁ་སྒང་དེ་འདྲ་ཅིག་རེད། བཀའ་དྲིན་ཆེ། ཨོ་ཡ། ཁྱེད་མཉམ་བཤད་འགྲིག་གི་རེད། དེ་ཡོང་བ་ཡག་པོ་ཡོད་རེད། ཁ་ཏ་འོ། ཁ་ཏ་ཁོང་བཤད་ཤེས་མ། མཉམ་པོ་དེ་འདྲ་ཅིག་ལངས་དང་། ཨོ་ཡ། ཁ་ཏ་གཅིག་མ་གཏོགས་དགོས་མ་ཁྱེད། དེ་ནས། ད་རང་ང་བཀྲ་ཤིས་བདེ་ལེགས་ཀྱི་ཆེད་དུ། རེད་རེད་རེད། ལགས་སོ། རེད་རེད། རེད་རེད། ཨོ་ཡ། ཨ་ཡ་ལགས་སོ། ཨོ་ཡ། ཡ་ཤ་རིགས་གདོང་གཅིག་ཞིག་གི་བོད་རིགས་སྤུན་ཟླ་རྣམ་པ་དང་རྒྱལ་ཕྱི་ནང་གི་ན་བཞུགས་པའི་བོད་མདོ་དབུས་ཁམས་གསུམ་གྱི་ཕུ་ནུ་མིང་སྲིང་རྣམ་པ་ལ། སྒོར་མོ་གི་ཚབ་ཏུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། དེས་ན་ཐོག་མར་ཡིན་ན་ཨ་ཆུ། ད་བོད་མདོ་དབུས་ཁམས་གསུམ་གྱི་ཚང་མའི་དྲ་ལམ་སོ་སོ་ན་བརྒྱུད་བཞིན་པའི་ཚང་མའི་ཤེས་གསལ་ལྟར་དུ་ཡོད་པའི་དག་ཨ་ཆུ་འདི་ན་དྲ་དཔོན་ཟེར་ན་ཆོག་གི་དག་གནའ་བོའི་སྲོལ་རྒྱུན་རིག་གནས་ལ་དག་ཟུངས་ཁྲག་དྲོན་མོ་གི་དག་ཞབས་ཕྱི་ཞུ་བཞིན་པའི་དག་རྒན་འདི་ན་བཞད་པ་ལགས་དང་ད་རུང་ཁོང་གི་སྐུ་འཁོར་དང་བཅས་པ་གནས་འདིར་ཕེབས་ནོ་ཐོག་མར། གནས་མཆོག་ཕ་ཡུལ་སྟོད་ལ་ཕེབས་ནོ་སྙིང་ཐག་པ་ནས་དགའ་གི་ཡོད། རྗེས་སུ་ཡི་རང་ཚང་མ་དགའ་བསུ་ཡིན་ཟེར་གྱི་དུ་ཡིན་ད། དེས་ན་ང་རང་གིས་ན་ཅིག་ད་འདིའི་དྲ་ལམ་བརྒྱུད་དེ་ཅིག་བཤད་དགོས་ན་ཡག་བཤད་ཤེས་ནི་མ་རེད། ད་ཡིན་རུང་ད་ཁོང་གི་བརྩམས་ཆོས་ཡིན་ན་ཆོག་གི། ཁོང་གི་དྲ་ལམ་སོ་སོ་ན་དེ་གི་ད་ཕ་སྐད་མ་ཡིག་གི་ཕྱོགས་ན་འདྲ་གི། ཆུ་སྲོལ་རྒྱུན་རིག་གནས་ཀྱི་ཐད་ཡིན་ན་འདྲ་གི། ག་ས་གང་ན་ད་དང་དེ་དང་དེ་འདྲ་བའི་དེ་གི་ཞབས་ཕྱི་དང་ཟུངས་ཁྲག་དྲོན་མོ་གི་ཞབས་ཕྱི་སྒྲུབ་བཞིན་པའི་དེ་གི་མི་སྣ་ཟིག་རེད། དེས་ན་རྗེས་ཕྱོགས་ཀྱི་འཚོ་བའི་ལམ་ཁ་ནས་ཡིན་ན་ཁོང་གི་སྐུ་གཟུགས་བདེ་ཐང་དང་དེ་དང་དེ་འདྲ་བའི་རྒྱལ་ཕྱི་ནང་གི་ན་བཞུགས་པའི་བོད་མདོ་དབུས་ཁམས་གསུམ་གྱི་ཁོང་ལ་རྒྱབ་སྐྱོར་དང་རོགས་རམ་མ་ཟད་དེ་གི་རྗེས་སུ་ཡི་རང་བྱེད་ཀྱི་ཡང་ན་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། དེས་ན་ད་ཐེངས་སྟོད་འདི་ལ་ཡོང་རྒྱུ་ཡིན་ན་ཕ་ཡུལ་རྟ་ག་ལ་ཡོང་རྒྱུ་ཡིན་ན་རང་འདྲ་ཟིག་གི་ས་ནས་བཤད་ན་ཧ་ཅང་གི་དགའ་པོ་ཡོད། ལགས་སོ་ལགས་སོ། ངོ་མ་ཅན་བཀའ་དྲིན་ཆེ། དེ་གི་ཆི་ཟིག་རེད་ཟེར་ན་ང་ཆོའི་ཕ་ཡུལ་སྟོད་འདྲ་ཟིག་ན་དེ་གི་སྤྱིར་ཡིན་ན་ང་ཆོའི་ད་དགེ་བཤེས་ཟེར་ན་ཆོག་གི། ད་བླ་མ་ཚོ་གི་གསུང་རྒྱུ་ལྟར་ཡིན་ན་ང་ཆོའི་ཕ་ཡུལ་སྟོད་འདི་སྐད་རིགས་གཉིས་ཡོད་ནི་རེད། ད་སྐད་རིགས་ཟེར་གྱི་མ་རེད། སྤྱིར་ཡིན་ན་ང་ཆོའི་བོད་སྤྱི་སྐད་དག་མ་རེད་མོད་ན། ད་སྤྱི་སྐད་གི་ནང་ན་ཡིན་ན་སྐད་གཉིས་ཡོད་གི། དེ་གི་ཡུལ་སྐད་ཟིག་དང་ནི་དེ་གི་འབྲོག་སྐད་གཉིས་ཡོད་གི་ཟེར་ཡོད་གི། ད་ཡུལ་སྐད་ཅན་པོ་དེ་ཆི་ཟིག་རེད་ཟེར་ན། ད་འུ་ཆོ་འདིའི་ས་ཆ་ན་དེ་གི་གོ་རྒྱུ། དེ་གི་ཡུལ་གཞན་ན་སོང་དུས་དེ་གི་མི་གོ་རྒྱུ་ཅན་པོ། གོ་བརྡ་མི་འཕྲོད་རྒྱུ་ཅན་པོ། དེ་ཅན་པོ་རེད། དེ་ཅན་པོ་ཡིན་ན་ཆི་ཟིག་རེད་ཟེར་ན། ད་འུ་ཆོ་མཁས་པ་ཚོ་གི་གསུང་རྒྱུ་ལྟར་ན། ད་དེའི་ནང་ན་ཡིན་ན་གནའ་བོའི་སྲོལ་རྒྱུན་ཉི་མ་གནའ་ནས་དེ་གི་ད་བར་མ་ཆད་ནས་དེ་གི་བརྡ་སྤྲོད་གི་དེ་གི་སྐད་རིགས་ཡོད་ཟེར་གོ་གི། དཔེ་བཞག་ན་ང་ཆོའི་ཕ་ཡུལ་གི་ཡུལ་སྐད་གི་ཟེར་ན། ང་ཚོ་མགོ་ཟེར་ནི་རེད་ལེ། དེ་ནས་བླ་མ་ཚོ་བླ་མ་གི་དབུ་ཟེར་ནི་རེད་ན། ང་ཆོའི་ཕ་ཡུལ་གི་སྐད་གི་རོང་སྐད་གི་ཡུལ་སྐད་གི་དེ་ནས་མགོ་བ་ལ་དབུ་ཟེར་གྱི་འདྲ་འདྲ། དེ་གི་ལ་ཧ་ལ་ལ་ཟེར་གྱི་འདྲ་འདྲ། དེ་གི་དེའི་ནང་ན་བརྡ་རྙིང་མང་བོ་གི་དེ་མོ་གི་སྲོལ་རྒྱུན་རིག་གནས་གི་རང་གི་ཕ་སྐད་མ་ཡིག་དེ་མོ་ཡོད་ཟེར་གྱི་དེ་མོ་ཡོད་གི། དེ་གང་མང་ཟིག་གི་ཐད་ནས་འདྲ་ནི་མ་རེད། ད་དེང་སང་ཡིན་ན་ད་ཁྱེད་རྣམ་པ་དང་ནི་དེ་དང་དེ་འདྲ་ཡི་མཁས་པ་མང་བོ་གི་བོད་གི་ཕ་སྐད་མ་ཡིག་ག་དེ་གི་སྲོལ་རྒྱུན་རིག་གནས་ཡ་དེ་གི་ཞབས་ཕྱི་སྒྲུབ་པའི་སྟོབས་ཀྱིས། ད་ང་ཆོ་འདྲ་ཟིག་ན་ཁ་སང་དེ་རིང་འདྲ་ཟིག་ན་ད་སྟོད་ཡུལ་སྐད་ང་ཚོ་མ་བདུན་གི་གཞི་བཞག་རེད། རང་གི་མ་ཡིག་མ་སྐད་རེད་མོ། དེ་ཡིན་ན་དེའི་ནང་ད་ཅིག་ད་དཔེ་བཞག་ན་ང་ཆོའི་ཕ་ཡུལ་གི་སྐད་གི་ཁེ་ར་ཞིག་ད་ཁ་པར་ཡིན་ན་ཟེར་གྱི་ད་ཅིག་བོད་སྤྱི་སྐད་གི་ཁ་པར་ཟེར་གྱི་མ་གཏོགས་ཟེར་གྱི་ང་ཆོའི་ཕ་ཡུལ་གི་ཁ་པར་གི་སྐད་ད་འདི་ཟེར་ནི་རེད་རྒྱུ་མེད་གི་མོ། ཡིན་ན། ལགས་སོ། དེ་ཡིན་དུས་ད་སྔོན་མ་འདྲ་ཟིག་ན་ཅིག་ད་ང་ཆོའི་སྐད་བཤད་རེད། ད་གི་དེའི་ནང་ན་ཁ་པར་ཟེར་དགོས་དུས་ད་ཁ་པར་མི་ཤེས་ནི་རེད་མོ། ལགས་སོ། ད་གི་ད་ཧྲུའུ་ཅི་ཟེར་གོ་ནི་རེད། ད་དེ་མོ་གི་སྐད་རིགས་མང་བོ་ཡོད་ནི་རེད། ད་ཁ་སང་དེ་རིང་འདྲ་ཟིག་ན་ཅིག་ཁྱོད་ཁ་པར་བཟང་བ་ཟེར་གི་ང་ཆོའི་ཡུལ་སྐད་གི་ས་ནས་ཡིན་ན་ཁ་པར་ཟེར་གོ་ནི་ཅིག་རེད། ད་དེའི་ནང་ང་དེ་མོ་བོད་སྤྱི་སྐད་ནང་ཧྲི་ཡེ་ད་དེ་མོ་ཡི་རྒྱག་གོ་གི་ཚད་གི་དེ་མོ་ཟིག་རེད། དེས་ན་མཇུག་མཐར་ཡིན་ན་དེ་གི་ཁྱེད་རྣམ་པའི་དེ་གི་རྗེས་ཕྱོགས་གི་འཚོ་བའི་ལམ་ཁ་ནས་ཕུགས་འདུན་གྱི་བྱ་བཞག་མཐའ་དག་གེགས་མེད་བདེ་མྱུར་དུ་འགྲུབ་པ་དང་། དེ་དང་ཆབས་ཅིག་ཏུ་བོད་མདོ་དབུས་ཁམས་གསུམ་གི་ཕུ་ནུ་མིང་སྲིང་ཡོངས་ཀྱི་བསམ་དོན་ཆོས་བཞིན་འགྲུབ་པ་དང་། ཁྱེད་རྣམ་པའི་དེ་གི་བྱ་བ་གང་བསྒྲུབ་ན་ཐམས་ཅད་ལམ་དུ་འགྲོ། བཀྲ་ཤིས་བདེ་ལེགས། ཨོ་ཡ། སྐུ་ཚེ་རིང་ལ། བཀའ་དྲིན་ཆེ། ད་དེ་མོ་ཟིག་ད་དེ་གི་ཡག་ཡག་ཟེར་ར་བཤད་མི་ཤེས། ཨོ་ཡ། དེ་གི་དེ་མོ་ཟིག་ཨོ་ཡ། བཀའ་དྲིན་ཆེ་ཨ། དེ་ང་ཚོ་འདི་ཁྱེད་ཚང་དེ་ལས་ཀ་ལས་ཡ་ཡོད། ལས་ཀ་ཅིག་མེད་གི། ད་ལས་ཀ་འབྲོག་འདྲ་ཟིག་ན་འབྲོག་ལས་ལས་རྒྱུ་རེད། ད་འདི་ན་ཡང་ཞིང་འདྲ་དེ་མོ་ཡིན་ན་དེ་རིང་ང་ཚོ་ཡང་གཙོ་བོ་དེ་རོགས་པ་རྒྱག་དགོས་རེད་བ། ད་འདི་ན་སླེབས་ཚར་དུས་ཀྱི། ད་ཁ་སང་ངེད་ཚང་ཡར་བཀའ་ཡི་ད་ཉི་མ་གཉིས་གསུམ་ཟིག་ཉི་མ་གཉིས་ཙམ་ཟིག་འགྲོ་སོང་། དེ་ནས་ཉི་མ་གཉིས་འགྲོ་ཚར་དུས། ད་ཟོག་འདྲ་ཚང་མ་ཡར་དེད་འགྲོ་ཚར། ད་འདི་ན་ད་སོང་ཅི་ཆ་ཡོང་དུས་ཨ་རིག་ཟིག་འདི་ན་བ་མོ་གཉིས་ཡོད་ཀ། བ་མོ་གཉིས་ཡོད་འདུག་ད་དེ་གཉིས་ལོ་རྒས་ཚར་ལེ་རེད། དེ་ནས་ཡར་འགྲོ་མི་ཐུབ་ལ་འདི་ན་ལྷག་བསྡད་ཡོད་ལ། ད་དེ་ད་ལྟ་བཞོ་གི་ཡོད་ལ་རེད། ཁོ་བཞོ་གི་ ཡོད། ཁོ་བཞོ་ཤེས། ཡོད་མི་ཤེས། དེ་ཅིག་ལྟ་འགྲོ་གི་འདུག་ཡ་སོང་རྒྱག་ཟིན་ལག་ཞིག་ཞིག་ར། མ་བཞི་ག་མི་འཇོག་གི། བཞག་འགྲིག་ནི་སྐྱོན་མ། ཨ་ཡ། ད་ནི་མི་སོ་དེ་ནི། ད་ནི་ཟིག་རེད་རེད། ཉི་མ་ན་འདྲ་ཟིག་ན་ཤིན་ཏུ་ཟིག་ནི་ད་དེ་སང་ད་འདི་སྟབས་བདེ་ནི་རེད་འདི། ཨོ་རེད། ཅིག་ཟོག་ཚོ་འཕྲོ་བརྒྱབ་ན་དམག་ལྕགས་ཀྱི་འདྲ་འདྲ་སྟབས་བདེ། ང་སོ། ད་གི་འདི་ཁ་མར་བྲིས་ན་ད་གི་ད་འབྲོག་པ་ཚང་མས་གོ་ནི་རེད་དེ་འདི། ཟོག་མར་བཞོ་དེ་ད་གི་ཟོག་བཞོ་བ་འཇུག་ཀྱི་ནི་མ་མགོ་བྲིས་ཀྱི་དེ་ནི་མར་བྲིས། ཨོ་ལགས་སོ་ལགས་སོ། རེད། ད་ང་ཚོ་འདི་ལྟད་མོ་ལྟ་ག་ཅིག་འགྲོ་གི་རེད་དང་པོ། ཡ་ཁྱེད་རྣམ་པ་ཚང་མ་དེ་ལྟད་མོ། ཁོང་རེད། ཨོ་ཡ། རེད། དེ་ཁོང་གི་མདའ་ཡང་ཡོད། མདའ་ཡང་ཡོད། ཨོ་འདི་གང་ཡིན། ཅིག་རྒྱག་རོགས་ཟེར་གི་འདུག་ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་རྣམ་པ་ཚོས་འདི་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་སླེབས་ནས་ཡང་ནང་ལོགས་ཅིག་ཕེབས་དགོས་ད། ཁོང་དངོས་གནས་དྲང་གནས་གཤིས་ཀ་འཇམ་པོ། ཨ་ནི་ཕོ་གསར་རྫིག་ཉམས་ཡོད་མཁན། ཕོ་གསར། ཁ་དེ། ཁྱེད་རྣམ་པ་འདི་ན་མཁས་པ་རེད་འདུག་བ། མྱི་གྲངས་དྲི་མེད་རེ་ཡར་ལས་དགོས་ནི་རེད། ག་རེ་འདུག་བཀའ་དྲིན་ཆེ། ཁྱེད་ཚོས་དེ་ཉན་ལ། དེ་མིན་ཁོ་རང་སྤྲུལ་སྐུ། ཨོ་ད་དེ། ཨོ་ཡ། ད་ང་ཚོའི་ཞབས་བྲོ་བ་ལ་ཅིག་བསྟན་པ་དང་འགྲོ། ཁོ་ཧྥ་རེད། ད་རུང་ངེད་རང་གྲོང་པ་ནང་ན། ཨོ་ཁོ་རེད། ང་ཚོ་འདི་ན་འདི་ར་དེ་མོ་ཐག་ཡོང་ནི་རེད། ང་རང་གྲོང་པ་ནང་ན་རྩམ་པ་ཨ་མ། རྗེ་བྲོ་ལས། ཨང་ཀི་གཉིས་མང་པོ་ཞིག་རྒྱག་བཞིན་འདུག་ཨང་ཀི་གཉིས་མང་པོ་དེ་རེད། ཨོ་དེ་རེད། འཕྲུལ་ཆས། འཕྲུལ་ཆས་ཡོད་ལོ། འཕྲུལ་ཆས་ད་ཅི་རེད་ཟེར་ན། ང་ཆ་རང་རང་སོ་སོ་ད་རྩམ་པ་ལྷག་ཙམ་ན། ཁོ་ལ་ཅིག་རྒྱག་ཁོ་མ་ཡིན་ཁྱེད། དེ་ནས་ངེད་རང་ས་ན་ད་རེས་འདིར་རྡོ་མཆུ་བ་རེད། རྡོ། རྡོ་འདི་ལས། ཨོ་དེ་ཚོ་ལྟད་མོ་ཡག་པོ་ཡོད་རེད། ལགས་སོ་ལགས་སོ། རྡོ་འདི་ཡར་ལོང་པ་ན་དྲན་འགྲོ་གི། ལགས་སོ་ལགས་སོ། དོན་གྱི་ལུང་པ་ན་ཡག་པོ་འགྲོ་དགོས་རེད་བ། ལུང་པ་ན་འགྲོ་དགོས་ནི་ད་ཐག་གྲོགས་མོ་རང་ནས་མར་ཁྱེར་ནས་འགྲོ་ས་དགོས་ན། ད་ཚར་སོང་། གྲ་སྒྲིག་ཡིན་ད་ངས་འདི་ཡང་ཆི་རེད་དགོས་ནི་རེད་ཅིག་ཟོག་མང་པོ་མེད་ནི་རེད་ན། དེ་ཁ་ར་དེ་དེ་ནས་ཨོ་ཡ། སྒྲ་དེ་ཙམ་འགག་གི་འདུག་སེ། འོ་ཙམ་འགག་གི་འདུག་སེ། ཡ་ཁྱེད་རྣམ་པ་ཚོས་འདི་ཐད་གཏོང་འདི་བརྒྱུད་སྐུར་བྱེད་མི་ཉན་འདུག་ན་མ་རེད་གི། དང་པོ་བརྒྱུད་སྐུར་རེ་རེ་ཡིན་ད། ཐད་གཏོང་འདི་བརྒྱུད་སྐུར་རེ་རེ། ད་ང་ཚོས་འདི་ནས་ཕར་རེ་འགྲོ་དེ་དེ་རོགས་པ་རྒྱག་གི་དེ་དེ་རྒྱག་གི་འདུག་འདུག་དེ་གང་། ད་ལྟ་ང་ཚོ་ངོ་ཤེས་འདུག་འདི་ནས་ཡར་མཐོང་ཡོང་དུས། ད་འདི་འདྲ་ཟིན་ན་ཉི་མ་ཁ་ཤས་ཀྱི་ནས་འདི་རྩེ་མི་འདི་པི་ལི་ཡོད་ལེ། ད་ཁོ་གཉིས་འདྲ་ཟིན་ན་ངེད་ཚོ་ཟོག་ཚང་མ་ནང་ནས་ལོ་ཆེན་པོ་རེད། དེ་ནས་ལོ་ཆེན་པོ་ཡིན་དུས་ང་ཚོ་སྒང་ལ་ཡར་འགྲོ་དགོས་དུས་དེ་ནས་ད་རྩེ་མི་དོ་ད། ཨོ་དེ་སྒང་དུ་ནས་ཡོད་རེད། ཨོ་ད་འདི་ཡ་སྒང་དུ་ནས། ཁོ་གཉིས་ལོ་ཅུང་ཆེན་པོ་རེད། ད་ང་ཚོ་ལ་ད་ལོ་རེ་ལོ་རེ་ལ་དེ་ནས་འོ་མ་བཞོ་རྒྱུ་ལེ་པི་ལི་ཡོད་ལེ། དྲིན་ཆེན་པོ་གང་མ་ཡིན་ཡ། དྲིན་ཆེན་རེད་བ། དྲིན་ཆེན་རེད། ད་འདི་ཚོ་ཡར་སྒང་ལ་འགྲོ་ན་དེ་ནམ་ཟླ་འཁྱག་ནི་རེད། ནམ་ཟླ་འཁྱག་དུས་དེ་གི་ཉན་མ་རེད། དེ་གི་ས་འདི་ན་བཞག་ན་ས་དྲོ་ནི་རེད། དེ་གི་སོ་ཡ་རེད། འདི་དྲིན་ཆེན་པོ་ཡིན་ནི་རེད། དེ་ལོ་ཆེན་པོ་ཡིན་ནི་རེད། ད་འདི་ཡང་ཉི་མ་ཁ་ཤས་ཅིག་གི་རྩེ་ནི་རེད། དེ་ནས་འདི་འདྲ་ཟིན་ན་དེ། ཁོ་དེ་དེ་གཅིག་ལྟ་དང་དེ་ན། ལྟ་ཆོག་གི་རེད་བ། ལྟ་ཆོག་གི་རེད། ལྟ་ཆོག་གི་རེད། དེ་འདི་ཁོང་རྣམ་པ་ཚོ་ལྟད་མོ་ཅིག་གཏོང་ད། དེ་ནས་པ་རེད་ལོ། དེ་པ་རེད་ད། འདི་པ་མ་རེད། འདི་མ་འདི། འདི་གླང་འདི་གླང་ཡོད་ཀ། གླང་ཨོ། གླང་དང་མཛོ་མོ་གཉིས་ཀ་གི་བུ་རྒྱུད་དུ་འདི་ད་རྒྱ་གི་ཟེར་ན་ཆི་ཟེར་ནི་རེད། འདི་ཅིག་ངོ་ཆ་གི་བོད་གི་ཟེར་ན་ཨ་སྐོ་ཟེར་གྱི་ཚོ་ཀ། ཨོ། ཨ་ཅང་འདི། ལགས་སོ་ལགས་སོ། བ་མོ་ཡང་མི་ཁི་ད་ཏིར་ཀ་ཅང་པོ་ཡོད་ཀ། ཨོ། དེ་གི་འདི་ལགས་སོ། བ་མོ་ངོ་མ་འདི་རེད། ད་འདི་འདྲ་ཟེར་ན་ང་ཚོ་རོང་པ་གི་ཟག་རྒྱུ་བ་མོ་རེད། ཨོ། དེ་ནས་ང་ཚོ་འདི་ན་ཉི་ལོ་པ། ས་ཆ་དམའ་ནི་རེད། དེ་ནས་ས་ཆ་དམའ་དེ་ཟེར་གྱི་འདུག་ང་ཚོ་འབྲོག་ཟོག་ངོ་མ་གཡག་དང་འབྲི་འཚག་ན་དེ་གི་ས་སྡུག་དུས་དེ་རིང་ས་ཤི་ནི། ལགས་སོ། དེ་གི་ཚང་མ་ཤི་འགྱོ། ཨོ། དེ་ནས་བ་མོ་དང་དེ་གི་རྟུལ་མོ། མཛོ་མོ། མཛོ་མོ་ཧ་གོ་བ། ཨོ། མཛོ་མོ། ཧ་གོ། མཛོ་མོ་བཞོ་རྒྱུ་ཡོད་ནི་རེད། ཤེས་ཤེས། དེ་འདྲ་འཚག་ན་དེ་ཚོ་དེ་ས་དམའ་ས་འདུག་ན་མཐོ་ས་འདུག་ན་གང་ཡིན་ན་སེ་ནི་རེད་རེད། རེད། དེ་གི་ཧ་ཅང་གི་སྟབས་བདེ་ནི་དེ་གི་དེ་རྐྱེན་གི་དེ་གི་འདི་མོ་འཚག་པ་རེད། ཨོ། མི་ཟེར། ལགས་སོ་ལགས་སོ། ད་ཁོང་གི་ད་འདི་འདྲ་ཟེར་ན། ད་ཨ་ཆོ་འབྲོག་པ་ཡིན་ན་དྲ་ལམ་ན་ཡོང་མཁན་ན་འབྲོག་པ་ཡིན་ན་གོ་ནི་རེད། འདི་གི་བི་ལི་ཡོད་ནི་མ་རེད། ཨོ། བི་ལི་མེད་ན་དེ་འདི་མོ་བཞོ་ན་ཡ་བཞེས་ནི་རེད། ལགས་སོ་ལགས་སོ། ཨོ་བི་ལི་ཡོད་ན་བ་གི་མ་རེད་བ། བི་ལི་ཡོད་ན་ཆོག་ན་ད་འདི་བི་ལི་མེད་ན་དེ་ཡང་འདི་མོ་བཞོ་ན་དེ་གི་ ཁོ་ནམ་རྒྱུན་རི་ཐོ་གི་དེ་མོ་ཡོད། ད་ཚོ་ད་ཡུན་རིང་པོ་རེད། ད་འོ་མ་གྲང་མོ་མེད། ཉི་མ་རེ་ལ་དེ་གི་འོ་མ་གཅིག་འདྲ་འདྲ་རེད། ད་ཉི་མ་གཉིས་ལ་རེ་རེ་བཞོ་ན་བཞོ་གི་ཡོད། ད་ཁོ་འོ་མ་མེད་གི་རེད། མེད་ན་ཁོ་སྤུས་ལ་ཁུ་ནས་ཡུན་རིང་རེད། དེ་ནས་ཁ་རྩང་གི་ཉིན་འབྲོག་ཐོག་ན་ང་ཚོ་ཡང་ཟོག་ཚོ་ལ་ཡང་སྤུས་ལ་འདི་མོ་ཆུང་ཆུང་མང་པོ་ཡོད། ཨོ་དེ་འདྲ་ཆུང་ཆུང་དེ་ཚོ་ཤ་ཚང་། ད་འདི་ལ་ཡང་ཉི་མ་གཅིག་གཉིས་ཅིག་གི་ཆུང་ཆུང་ཡོད། ད་ཁོ་ཉི་མ་གཅིག་གཉིས་ཅིག་ཉི་མ་གཅིག་གཉིས་ཙམ། ད་ཁོ་གཉིས་ལོ་གྲངས་མོ་ཆེ་རེད། དེ་ནས་ཡར་དགུན་ཁ་ན་འགྲོ་ན་སྒང་ན་རྐྱང་གི་ད་དྲེད་མོང་དུ་མོ་འདྲ་སྲོག་ཆགས་ཡོད་ནི་རེད། རེད། དེ་འདི་ཚོ་གི་བསད་ན་དེ་གི་སྙིང་རྗེ་དེ་ཆ་ག་དྲིན་ཆེན་རེད། དེ་ནས་འདི་ན་བཞག་ཡོད་རེད། ལགས་སོ་ལགས་སོ། ཨོ་ཡ། ད་ཡོང་གི་མི་འདུག་ན་གཡུག་ཤོག་ཁོང་གི་འདི་ན་གཅིག་ལས་འདུག་ད། དྲི་མེད་ཟིག་བ་ན་ཉན་ནི་རེད། ད་རྟེན་འབྲེལ་གྱི་མཚོན་བྱེད་ཀྱི་དེ་རེད། ཁོང་ལ་དཔའ་བོ་ཅིག་ལས་ཤོག་རེད། ཁོང་གི་དེ། ངས་ངོ་མ་མི་ཤེས། ངས་མི་ཤེས། ངས་ནི་ཁོང་ཤ་ཚང་མ་ད། ང་ང་ཤ་མི་ཤེས། ང་ན་ཆུང་ཆུང་ཡིན་དུས་ངས། འདམ་མཁན་རེད། ང་ན་ཆུང་ཆུང་དུས་ངས་ག་འདི་འདི་ངོ་མ་མཁན་རེད། དྲི་མེད་བཞོ། ལགས་སོ། དེ་ནས་རྗེས་མ་དེ་གི་ད་སྤྱིར་བཏང་ཕྱོགས་ས་ས་ན་ས་ཆ་ཁ་ཁ་ན་ཅིག་ང་ཚོ་སྐྱེས་པ་ཚོ་ད་ཟོག་བཞོན་གི་ཡོད་གི་རེད། ད་ང་ཚོ་ས་འདྲ་ཟིན་ན་ཡང་ཁྱོད་ཁྱིམ་ན་ད་མྱི་འདྲ་མང་པོ་མེད་དེ་འདྲ་ཡིན་ན་དེ་གི་མི་ཟིག་ཡང་སྐྱེས་པ་ཚོ་གི་ཡང་ཅིག་ཟོག་བཞོན་ན་འདྲ་དེ་མོ་ལས་ན་ཡང་ཅིག་མྱི་ཚོ་གི་ལྟ་ས་དེ་མོ་ཡིན། ཁོ་ཚོ་གི་ལྟ་ས་ནས་ཡག་པོ་ཡོང་གི་མ་རེད། ད་ན་རང་གི་ལམ་ནས་ཅིག་ཡིན་ན་ད་རང་གི་ནུས་པ་ཆེ་ཡོད་གི་དེ་གི་དཔེ་བཞག་ན་ཁྱོད་ཁྱིམ་ན། ཁྱོད་མྱི་ལག་མེད་མཁན་དེ་མོ་ཡིན་ན་ད་ང་མི་ལས་ནི་སུ་གི་ལས་ལས་མཁན་མེད་གི། དེ་རེད། དེ་མོ་རེད། ཨོ་ལགས་སོ་ལགས་སོ། རེད། དེ་ནས་ང་ཚོས་འདི་བ་འོ་དེ་གང་ཕོ་གང་ལས་ཚར་དུས་ཨ་ནི་ལས་ཀ་ཤུགས་ཆེན་པོ་ཡོད་རེད་བ། ཁང་པ་ལས་དགོས་ན་སེམས་བར་ལས་དགོས། ལས་ཀ་གཞན་པ་རེ་ག་འདྲ་ལས་ཡ་འདུག་ལས་ཀ་ག་ལས་ནི་ངེས་པར་དུ་ལས་དགོས་འདུག་ལས་ཀ་གཞན་པ་ཞིག་ལས་ཡང་གཅིག་ལས་དངོས་གནས་ལས་དེ་ནང་ལོགས་ལས་ན་ཕྱི་ལོགས་ལས་ཀ་ཡོད་རེད་བ། ད་དེ་ཤིང་མ་འགྲོ་ཚང་མ་ལས་ཀ་ཡོད་རེད་བ། བརྒྱ་ཆ་བརྒྱ། དེ་ལས་ཀ་རོགས་པ་ག་ནས་བྱེད་དགོས་ན་བརྒྱ་ཆ་བརྒྱ་རེད། དེ་འདྲ་དེ་ཕོ་གང་དང་ཕོ་གང་ཡོད་གི་ཡ། ཕོ་གང་ཡ། ཡ་ཕོ་གང་ལ་ཞག་ཚོད་མཐོང་ནས་ཡ། དེ་ཕོ་དེ་ལ་ཕོ་ཆུང་པོ་འདྲ་ཅིག་དགོས་འདུག་དེ་ཁ་ཨ་དོ། ཁ་ཐོག་ནས། ད་དེ་འོ་མ་འདི་ཡག་པོ་ཞིག་དང་དེ་ང་ཚོས་དེ་ཁོང་ཚོར་རོགས་པ་ཅིག་རྒྱག་རེད། དང་པོ་འདི་ནས་དེ་ཡང་ཁ་ཡ་ཙམ་མ་ཡིན་རོ་བ། བརྒྱ་ཆ་བརྒྱ་རོ་བ། ཨ་ནི་ང་ཚོ་ལས་ཀ་ཡོད་ན་མཉམ་ལས་ཡིན་ཨ། རེད་རེད་རེད། དེ་ག་འདྲ་ཡོད་དེ། དོ་དགོང་ལས་ཀ་ཅི་མེད། དོ་དགོང་ལས་ཀ་མེད། དེ་འདྲ་ཟེར་མེད་རུང་ཟེར་རུང་། རེད་སོང་འདུག་ཟེར་གི། ག་འདྲ་བྱས་ད། ཅི། ཡ་ཡ། དེ་ཅི་ཙམ་དེ་ག་ལེ་མ་ལེ། ཡ་ག་ལེ་བཟོ་མ་ར་འགྲོ། ཨོ། ག་ལེ་ག་ལེ་ཡིན་ད། ཅིག་འགྲོ་ཨ། འདི་ཁོ་རང་ལོ་ཆེ་ནི་རེད། ང་ཚོ་ཚང་མ་གཅིག་ནི་རེད། དེ་ནས་གཅིག་གི་ཁོ་ནམ་རྒྱུན་མྱི་ལ་སྐྲག་ནི་མ་རེད། ཁོ་འདི་ན་འགྱོ་ནི་རེད། ཨོ་ལགས་སོ། ཁོང་དེ་ག་བ་འགྲོ་རེད། ང་ཚོ་དེ་དང་པོ་ལས་ཀ་གཅིག་ལས་ཡ་འདུག་ན་གཅིག་ལས་རེད། ལས་ཀ་གཅིག་ད་ཆེན་པོ་མེད་གི། ད་འདི་འདྲ་ཟིན་ན་ང་ཚོ་དེ་གི་དགུན་ཁ་མ་རེད་ཡོང་ནི་རེད་རེད། དགུན་ཁ་མ་རེད་ཡོང་དུས་ད་ཟོག་གི་ནང་ན་ཟོག་གི་ཟོག་གི་ངར་བ་ཡོད་ནི་རེད། ཟོག་ནང་ན་ཟོག་ཅིག་ད་ང་ཚོ་མི་འདྲ་ཟིན་ན་ད་ཅིག་འཇོན་ཐང་ཅན་འདྲ་འདྲ། ད་ཕན་ཚུན་ན་རྡུང་ནི་འདྲ། ལགས་སོ། ད་ཆེན་པོ་ཚོ་འདི་ནང་བཅད་ནི་རེད། དེ་ནས་ཆུང་ཆུང་དུ་ཆ་ཁ་ཚོ་སྡུག་པོ་འདྲ་ཆ་ཁ་འདི་ནང་ན་བཅད་ནི་རེད། ལགས་སོ། ད་ང་ཚོ་འདི་ནས་ཡར་ཅིག་ཐད་གཏོང་དེ་ཇུས་སྐོར་གཅིག་ཡིན་ད། ཇུས་སྐོར་གཅིག་ང་ཚོ་དང་པོ་འདི་ཉི་མ་ཁྲི་25་ཡོང་འགྲོ་འདུག་ཉི་མ་ཁྲི་30་དང་པོ་ཚང་མ་གི་འདི་འདྲ་ཅིག་ཅིག་སླེབས་ད་ཉི་མ། ཨོ་ལེ། འདི་འདྲ་ཅིག་ཉི་མ་ཅིག་སླེབས་ད། འདྲེ་ཁོ། ཚང་མ་གི་ཨོ་ལེ། ཨོ་དེ་སྤྲད་ཡ་ཅིག་ཉི་མ་འདི་འདྲ་ཅིག་ཤུགས་ཀྱིས་རྒྱག་རོགས་ཅིག་ཚང་མ་ལོག་འདི་འདྲ་ཅིག་ཨོ་ལེ། ཉི་མ་ཁྲི་30་ལ་ལམ་སང་བཞག་ཡོད་རེད། ང་ཚོ་མི་གྲངས་1000་ཡས་མས་ཅིག་འདུག་བ། ཚང་མ་ལོ་དོ། ད་རྗེས་མ་རང་གི་ཅིག་བ་ན་དེ་ནས་དང་ཁོ་ལ་ཡང་ཁང་པ་ཆུང་ཆུང་ཅིག་ལས་ཀྱི་རེད། ཨོ་ཁང་པ་ལས། དེ་ནས་ད་ཁ་ཚང་དེ་རང་འདྲ་ཟིན་ན་དེ་ད་རང་འདི་ན་ཅིག་ལས་ཡོད་མ་རེད་ན། དེ་ནས་ད་ཟོག་ཟོག་མ་ར་སོང་དེ་ཟོག་ཅིག་ཚར་རེད། དེ་ནས་ཟོག་གི་སྐྱེ་བ་སོང་ན་འདི་མོ་ཡིན་ད་ངས་དོ་འདི་མོ་ཡིན་རེད། ཟོག་གི་སྐྱེ་བ་ད་ཅི་ཟིག་ཡིན་ཟིན་ན་དེ། འོ་ཅག་གི་ས་ཆ་འདྲ་ཟིན་ན་ད་ཁ་སང་དེ་རིང་ཤིང་བཅད་ཆོག་མ་རེད་ན། རྒྱལ་ཁབ་སོ་སོ་གི་དུ་བཅད་མ་ཆོག་དེ་གཙོ་བོ་སྐྱེ་བ་དང་དེ་དེ་ལ་བརྟེན་རེད། དེ་ནས་ཤིང་འདྲ་དེར་ཉོ་དགོས་ན་གོང་གྲངས་མོ་ཆེ་ལེ་རེད། དེ་རེད་ནི་རེད། ད་ཅིག་ཤིང་ཁྱོད་ཉོ་རྒྱུ་གྲངས་ལོན་ནི་མ་རེད། ཉོ་དགོས་ན་ད་ཁོ་ཚོ་འདི་ན་གི་ཐི་ས་སོང་ན་ད་ན་གི་ནང་ན་ཤིང་སྐམ་པོ་མི་ཟེར་རློན་པ་བཅད་ཆོག་ད་དེ་མོ་རེད། ད་ནི་ང་ཚོ་ད་རུང་དོང་དོང་དྲི་མེད་ཅིག་མོ་ཡོང་། སྒོག་པ་འདྲ་གོ། སྒོག་པ་འདི་སྒོག་པ་འདི་འདྲ་རེད་ཨ་ན་ཚ། ང་ཚོ་ཕ་ཡུལ་གི་བཙོང་འདི་རེད། ད་འདི་མུ་ན་སྡུམ་ཚོད་ཁང་ར་དུ་ཆ་ག་ན་བཙོང་རྒྱུ་ཡོད་ནི་རེད། འདི་མོ་བཙོང་རྒྱུ་ཡོད་ནི་རེད། དེ་ང་ཚོ་འདི་ཡར་ཉོ་ཡོང་ནི་རེད། དེ་ནས་ཉོ་ཚར་དུས་དེ་འདི་མགོ་ཧར་བཅད་ནི་རེད། འདི་མགོ་ཧར་བཅད། དེ་མགོ་བཅད་ཚར་དུས་འདི་ལྷག་ད། འདི་ཟ་ཆོག་ནི་རེད། འདི་ཟ་ནི་རེད། དེ་ནས་འདི་ཡང་ས་ཞ་མ་ར་འདི་འདུག་ན་ཁོ་ལོ་གཅིག་གི་ནང་ན་སྐྱེ་ནི་རེད། ཁོ་གོར་མ་ཡང་འདི་འདྲ་སྐྱེ་ཡང་འདི་འདྲ། དེ་ནས་འདི་གཅིག་གི་ད་ལོ་གཅིག་ག་འདང་ནི་རེད་ཚང་མ། ལོ་གཅིག་ཟ་རྒྱུ་དེ་ན་འདུག་བ། དེ་ན་འདུག་ཨོ་ལེ། རྟའུ་ང་ཚོ་ཕ་ཡུལ་རྟའུ་གི་བཙོང་འདི་དག་ཁྱད་ཆོས་ནི་སྐད་གྲགས་ཡོད་ར། སྐད་གྲགས་ཡོད་ནི། ཨོ་ལགས་སོ་ལགས་སོ། ད་ང་ཚོ་འདི་ནས་མར་འགྲོ་ས་དེ་ཅི་ཁ་ཅིག་འགྲོ་བ། དེ་བཙོང་གི་དེ་འདྲ་དེ། ཨོ་མང་པོ་ཡོད་ནི་རེད། ང་ཚོ་བཙོང་མང་པོ་དུ་མར་མོ་ནི་རེད། ཨོ་ཡ། ད་འདི་ནས་མར་ཅིག་འགྲོ་རེད། དེ་ལས་ཀ་ཅི་ལས་ཡ་མེད་ལེ། ལས་ཀ་ཅི་ལས་རྒྱུ་མེད། དངོས་གནས། ལས་ཀ་ངོ་མ་ལས་རྒྱུ་མེད་དུ་ད། ལས་ཀ་ད་དེ་རིང་ཉིན་དཀར་ཡིན་ན་ལས་རྒྱུ་ཡོད་ད་ད་ཡོད་མ་ད། ད་ང་ཚོ་ཚེ་འགྲོ་བ་ཚེ་འགྲོ། གང་ཚ་འགྲོ། ད་དུ་ནས་འགྲོ་ད་རེད། དེ། ཁོ་མོ་ཁང་པ་ར་ཆེ་ཡོད་ན། ད་ན་ངོ་སྤྲོད་འདྲ། ཨོ་ལགས་སོ་ལགས་སོ། རེད་རེད་རེད། ད་འདྲ་འགྲོ་ཁོ་ན་ཡང་ཁོང་ས་སྐད་འདྲ་མོ་གོ་ན་ང་དྲི་མི་སྐད་ཀྱི་རེད་ན་ཉན་ཉན་རེད། ལགས་སོ་ལགས་སོ། ད་ནི་ཡོད་རེད་བ། ཡོད་རེད། ད་ཐེངས་ང་ཚོ་གཅིག་འགྲོ་བ་རེད། སྒོ་དུ་ཚར་འཐེན་ན་ཞུ། ཨོ་ཡ། དེ་ནས་འདི་ན་ཡིན་ན་སྟག་རྫོང་དེ་གི་རྫོང་ཞབས་དྲུང་བ་རེད་ནི། རྫོང་པ་ལ་རྫོང་ཞབས་དྲུང་བ། ལགས་སོ་ལགས་སོ། འོ་ཡི་གེ་ཙམ་རེད། དེ་གི་ཡང་ཟེ་ཚོ་ཁ་སྐད་ཟེར། ཁ་སྐད་ཡོད་པ། རེད། ཁ་སྐད་དེ་མིན་གི་ཟེར་ན་གཟི་ནུབ་ཟེར། ཡུ་ཆར་གོ། ཁ་ཉིན་ན་རྒྱ་ལ། ཁ་ཐར་གོ། ཨ་མ་ཁོ། ད་དུ་མི་དགོས་མ་རེད། སེམས་ཚོང་ཟེར་བ། དགོས་མ་རེད། དེ་ང་ཚོ་འདི་ནི་ག་ནས་རྒྱག་དེ་ཁོང་ད་ཡ་འདི་ཁྱེར། དེ་ཅི། ང་ཚོ་ཇ་རིག་འཛིན་རྡོ་རྗེ་གཉིས་མཉམ་འབྲེལ་བྱེད་རྒྱུ་ཆ་གཅིག་རེད། ཇ་ཟེར་ན་ཡང་རྟེན་འབྲེལ་གྱི་རེད་བ། བཀའ་དྲིན་ཆེ། རྟེན་འབྲེལ་མཚོན་བྱེད་ཟེར་དེ་དེ། ཨོ་ཡ། བཀའ་དྲིན་ཆེ། དེ་ང་ཚོ་གཉིས་མཉམ་འབྲེལ་བྱེད་རྒྱུ་ཆ་དེ་འདྲ་ཅིག་ཡོད་རེད། ལགས་སོ་ལགས་སོ། དེ་དཔེ་ཡག་པོ་རེད། ལགས་སོ་ལགས་སོ། དེ་ཡིན་ན། ད་ད་དགོས་མ་རེད་ཡ། སྐྱོ་མ་སྐྱོ། དགོས་མ་དགོས་མ། དེ་ཡིན་ན་རྟེན་འབྲེལ་རེད། ཨོ་བཀའ་དྲིན་ཆེ། དེ་ཡང་སེམས་ཚོར་ཙང་སྐད་དེ་ཅི་སྤྱི་བཏང་ང་ཚོ། རེད་རེད། བཀའ་དྲིན་ཆེ། ཡིན་པ། ཁྱེད་རྣམ་པ་འདི་མོ་ཐག་གཏོང་ཡིན་དེ། འདི་མོ་ཡོང་ནོ་ང་ཧ་ར་ཅིག་འགྲོ་མེད་ན་ས་ར་འདི་མོ་ན་ང་མ་རེད། སེམས་ཚོར་ཟེར་བ། རེད། དེ་ང་ཚོ་དེ་ཡང་དེ་ཁམས་པ་དེ་ཁོང་ཅིག་སོང་ན་རེད། རེད། འདི་ནས་འདི་ནས་ཧར་ཅིག་འགྲོ་ར། འདི་ནས་མར་འགྲོ་ས་ལ་ཁང་པ་དེ་འདྲ། ད་འདི་ང་ཚོ་ཤ་ཉེ་གི་ད་སོང་། ཡིན་ན་རྩམ་པ་ལྷག་ས་ཡོད་ནི་རེད་ཟ། ཨོ་ཁོ་རྩམ་པ་ཚོ། རྩམ་པ་འདི་ངོ་ཆ་གི་འདི་ང་ཚོ་གྲོང་པ་ནང་ན་ལྷག་ས་ཡོད། རྩམ་པ་འདི་རེད། རྩམ་པ་ཁ་ཚང་ཐོག་ནི་རེད། གསར་བ་རེད། དེ་ནས། ཁོང་རྩམ་པ་ཡག་པོ་བཟོ་ཤེས། འདི་ལ་ན་གྲོང་པ་བཟོ་ནི་དེ་ནས་དེ་གྲོང་པ་ཞིག་མ་རེད། ད་ལྟ་ཁ་ཡོད་ར། ད་ལྟ་ཁ་ད་ལ་ད་ང་ཚོ་རྩམ་པ་ལས་ཀྱི་གྲོ་ལས་ཀྱི་འཕྲུལ་ཆས་ཚང་མ་ཡོད་རེད། ང་ཚོ་འདི་འཕྲུལ་ཆས་ཚང་མ་ཡོད་དེ་ང་རང་ཚོ་གྲོང་པ་ནང་ནས་ཁ་ཁ་ལ་འགྱོ་མི་དགོས། ང་རང་ཚོ་གྲོང་པ་ནང་མ་ད་འཇིག་རྟེན་གྱི་ཆོས་ཉིད་ཡང་ཚེ་སྲིད། ང་ཚོ་ཁོང་གི་བཀའ་ཡག་གོ་རེད། ཐད་གཏོང་ནང་དང་པོ་མི་གྲངས་ཡ་1000་ཅིག་བཞག་ཤོག་ད། ཡ་དང་པོ་མར་ཅིག་འགྲོ་རེད། དེ་རྣམ་པ་ཚོ་ཕྱི་ལོགས་ནས་སྐྱོན་འདྲེན་གནང་དགོས་ནི་ཁ་སང་དེ་སྐྱོད་དུ་ཡོད་མི་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ཕེབས་ཤོག་ད། ང་ཚོ་ཡོད་སོ་གོང་གི་བདག་གི་མ་རེད་ད། ཡང་དེ་ཚོ་ཚོ་ཨ་ཚོ་འདྲ་ཞིག་ཡིན་ན་དེ་ཁོང་ཁ་འདྲ་ཞིག་མ་ཡོང་། མ་ནས་ཡང་མོ་བསྐོར། དེ་ནས་འདི་ཆ་ཀ་མ་ནས་བསྐོར་ས་ཡོད་རེད། དེ་ན་ཡ་ཆུང་ཆུང་ཨ་རི་མ་ནས་དེ་ནས་བསྐོར། དེ་འདི་ཆ་མ་ནས་བསྐོར་དེ་རེད། ང་ཚོ་ཚོ་ན་མ་ནས་བསྐོར་ཚར་ཡོད་རེད། ང་ཚོ་ཚོ་ན་མ་ནས་བསྐོར་ཚར་ཡོད་རེད། འདི་ཚང་ཡོད། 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 我们回家了，你。 འདི་ཚང་འཇོག་ཚང་འགྲོ་མ་ཚང་འཇོག་ཁྱེད་རྣམ་པ་ཚོ་གྲངས་ག་གི། ནང་ད་མི་འདུག་ནང་ད་མི་འདུག་འདི་འདྲ་ཟིག་ན་ང་ཆུ། སྟག་རི་འདྲ་ཟིག་ན་སྟག་རི་ད་ང་ཆུ་དཀར་མཛེས་གི་རྫོང་ཁག་18་གི་ནང་གི་སྟག་རི་ད་ནི་གི་དམ་པ་རོང་བྲག་ཡོད་ཀ་རྒྱ། དེ་ཉན་འདྲ་ཟིག་ན་མཚོ་མོ་ནས་མི་2000་ཁ་ལྷག་མོ་ཡ་ན་འགྱོ་ཡོད་ནི་མ། རོ་འདི་ཧ་ར་ཚོང་འདི་ཨེ་ཕོག་ཟེར་ས་ཟིག་ནི་དེ་ན་སྨི་3000་ཁ་ལ་དེ་ས་ཤི་དྲོ་ནི་རེད། དགུན་ཁ་ནི་ང་ཆོ་གི་ད་རོ་ཏོག་ན་ཆི་ཁྱད་ཆོས་རེད་ཟེར་ན་དགུན་ཁ་ཡོད་ཁ། དགུན་ཁ་དྲོ་མོ་ན་དྲོ། དགུན་ཁ་ཟླ་བ་12་དང་པོ་ནི་མུ་སྐྱེ་ཡོད་ནི་སོང་། རྒྱ་ཟེར་ན་གོང་མ་ཡི་དེ་ཚོ་ས་དེ་ཅང་པོ་བོད་ཀྱི་ཁུ་ཆུ་འདི་འདི་ན་དགུན་ཁ་སྐྱེ་ན། ཨོ་ལགས་སོ། ད་ང་ཚོ་འདི་ན་དེ་ན་མ་ཡོད་ས་མ་རེད། ཝེ། ཡ་ཁྱེད་རྣམ་པ་ཚོ་དང་པོ་ཐད་གཏོང་དེ་ང་ཚོ་མི་གྲངས་1000་ལ་ཡ་བཞག་རོགས་བྱེད་རེད། སྐད་ཡག་པོ་འདྲ་གོ་གི་མི་འདུག་ཟེར། ཁྱེད་དེ་ཡར་བོར་ཐལ། ཨ་ལ། ཁྱེད་དེ་ཡར་བཙལ་ཐལ། ཉ་ཆི་ལན། ཨའི་ཚོགས་ལ། ཨའི་ཚོགས་ལ་མོ། རྒན། ད་གཡུག་ཞོར་རེད། རེད། ང་ཚོ་དུ། གྲོ་གཞུང་ས་ཡང་གྲོ་གཞུང་ང་ཚོ་དེ་ཡོང་འགྲོ་འདུག་ཐད་གཏོང་དེ་སྟབས་བདེ་མི་འདུག་མི་ཚང་མ་ངལ་གསོ་བཟོ་ཚར་གྱི་ཐད་གཏོང་བཟོ་འདུག་རེད། ཡང་གྲོ་གཞུང་དུ་བ་ལས་ཚང་མ་ལས་ཀ་ཡོད་རེད། རེད། དེ་གི་ཡང་སྟབས་བདེ་མི་འདུག་རེད། དེ་ནས་ང་ཚོ་འདི་སང་ཉིན་དགོང་མོ་དུ་བ་མཇལ་ཡོང་ཨ་ནི་ཚང་མ་ལོ་སྐུ།